ད་གང་ལྟར་ཨེ་ནི་མིའི་བརྩེ་བ་ཟེར་ཡ་དེ་རེད་རེད། ང་རང་ཚོ་མི་སྐྱེས་ཙམ་ཉིད་ནས་ཨེ་ནི་ཕ་མ་གཉིས་དང་ལྷག་པར་མ་ཡི་ཨེ་ནི་བརྩེ་བས་འཚོ་བསྡད་པ་ཅིག་རེད་འདུག་ག་རེད་བ་ཡ། སྐྱེས་ཙམ་ཉིད་ནས་མ་ཡི་བརྩེ་བ་མེད་པ་བྱས་བྱས་མ་ཡི་ཕ་གིར་སྡང་བའི་བློ་ཅིག་ཡོད་པ་ཡིན་ན། ང་ཚོ་མི་ཚེ་ཁོ་ར་མགོ་ཐོན་ཡ་མེད་པ་ཤི་འགྲོ་གི་རེད། མི་གཅིག་པོ་མ་རེད། ཁྱི་དང་དུད་འགྲོ་ཚོའི་གྲས་དེ། བྱིའུ་དེ་ཚོའི་གྲས་དེ། བྱ་བྱིའུ་དེ་ཚོ་མང་པོ་ཅིག་མའི་བརྩེ་བས་འཚོ་དགོས་འདུག་ང་རང་ཚོ་ལུས་པོ་གྲུབ་ཡག་ཁོ་ར། ལུས་པོ་འཚོ་ཡག་ཁོ་ར་མ་ཡི་བརྩེ་བ་ལ་བརྟེན་ནས་འཚོ་བསྡད་དགོས། བྱས་ཙང་ཀ་ང་ཚོ་ཐོག་མར་མི་ཚེ་འགོ་ཚུགས་དུས་ཙ་ནས་གཞན་གྱི་བརྩེ་བ་ལ་བརྟེན་ནས་ང་ཚོ་མི་ཚེ་དེ་འཚོ་བ་རེད། ད་ཚན་རིག་པ་དེ་འདྲ་གིས་ཟེར་གྱི་འདུག་ད་མི་མངལ་ནས་མར་བཙས་ནས་ཨ་ནི་བདུན་ཕྲག་ཁ་ཤས་ཅིག་གི་རིང་དེ་མའི་ལུས་པོའི་འདུག་ཟེར་ནས་ལུས་པོའི་འདུག་ཟེར་སྤུ་གུ་དེ་ཨ་ནི་ལུས་པོ་སྦྱར་བྱས། མ་ཡི་ལུས་ཀྱི་ད་དྲོད་ཀྱི་འདུག་ཟེར་བརྟེན་བྱས་བྱུང་བ་ཡིན་ན་སྤུ་གུ་དེ་དེ་དུས་མ་ཡིན་པའི་འདུ་ཤེས་ཡོད་མ་རེད། ག་གེ་མེད་པ། ཁོ་རང་བཞིན་གྱི་ལུས་ཀྱི་གྲུབ་ཆ་ཁོ་རའི་ཐོག་ནས་མ་ཡི་འདུག་བརྩེ་བས་བཟུང་བྱས་འདུག་ལུས་ལ་སྦྱར་བསྡད་ན་ཀླད་པ་ཆེ་རུ་འགྲོ་ཡག་ཀླད་པ་ཡར་རྒྱས་འགྲོ་ཡག་གི་རྐྱེན་ཆེ་ཤོས་ཤིག་འདི་རེད་ཟེར་གྱི་འདུག་བ། དེ་དག་ཁོ་རང་བཞིན་ལྷན་སྐྱེས་ཀྱི་ང་ཚོ་མི་ཡི་ལུས་འདི་འདྲ་ཞིག་གི་ཐོག་ནས་གྲུབ་པ་རེད་བ། ས་འདི་འདྲ་ཡིན་དུས་ཙང་ནས། མངལ་ནས་བཙས་མ་ཐག་ནས་བཟུང་བ་ཅིག་གིས་ད་གང་ལྟར་བྱམས་བརྩེས་འཚོ་བསྡད་པའི་ལུས་ཅིག་ཡིན་དུས་ཙང་ནས། ད་ལྟ་ང་རང་ཚོ་མ་ཡི་བརྩེ་བ་ལ་བརྟེན་དགོས་ཀྱི་ཡོད་མ་རེད་དེ། ཡིན་ནའི་སོ་སོའི་སེམས་རྒྱུད་ལ་ཡ་ཅིག་བྱམས་པ་དང་བརྩེ་བ་ཡོད་ན་ལུས་དེ་ལུས་བདེ་ཡོང་གི་ཡོད་རེད། བྱམས་པ་དང་བརྩེ་བ་ཡོད་ན་སེམས་སྐྱིད་པོ་ཡོང་གི་འདུག་བ། སེམས་སྐྱིད་པོ་བྱུང་ན་ལུས་བདེ་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ཆོས་ཁས་བླངས་ནའི་འགྲིག་གི་འདུག་ཆོས་ཁས་མ་བླངས་ནའི་འགྲིག་གི་འདུག་ཆོས་ཟེར་དེ་མང་ཆེ་དེ་ད་དད་པ་བྱས་དེ་འདྲ་འགྲོ་བསྡད་ཀྱི་ཡོད་རེད། ད་ནང་པའི་ཆོས་འདི་ཚོ་ཁག་ཁག་རེད།